ཚང་མ་བཀྲ་ཤིས་བདེ་ལེགས། དགོང་མོ་བདེ་ལེགས་རོ། ད་ཁ་སང་ང་ཚོ་གི་སློབ་ཚན་སྔོན་ལ་ག་རེ་འགྲོ་དགོས་ལབ་ཟེར་ན། དབྱངས་བཞི་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་བརྗོད་རོ། འདི་ག་ལ་ང་ཚོ་ད་མདོ་དོན་བྱས་ནས་འགྲོ་ཚར་བ་རེད་བ། ད་དབྱངས་དང་པོ་དེ་ཁ་ཐུག་བྱས། དབྱངས་གཉིས་པ་དེ་ཡར་བྱས། དབྱངས་གསུམ་པ་དེ་ཡར་མར་བབས་ཡ་དེ། དབྱངས་བཞི་པ་དེ་མར་སྤར་ཡ་རེད་བ། ད་ཁ་སང་ང་ཚོ་གི་དེ་ཚོ་ལ་དཔེ་བཞག་ནས། དེ་ཚོ་ལ་དཔེ་བཞག་ནས་ང་ཚོ་གི་ཀློག་ཚར་བ་རེད་བ། ཀློག་ཚར་བ་བྱས། ཨ་ནི་ཁ་སང་ང་ཚོ་གི་ག་རེ་འགྲེལ་བཤད་རྒྱག་རེད་ཟེར་ན། སྒྲ་རྟགས་རེད་བ། སྒྲ་རྟགས་ལབ་ཟེར་ན་ད་དབྱངས་རེད་བ། དབྱངས། དབྱངས་དེ་རྒྱག་ས་གཙོ་བོ། དབྱངས་སྒྲ་རྟགས་རྒྱག་ས་གཙོ་བོ་ནི་དབྱངས་ཡིག་དེ་ལ་ཡིན་ལ། ད་དབྱངས་ཡིག་དབྱངས་ཡིག་ལབ་ཟེར་ན་ང་ཚོ་གི་དབྱངས་ཡིག་24ལ་ནི་བཞག་ཡིན་པ། དབྱངས་ཡིག་དེ་དབྱངས་ཡིག་ད་དེ་ནང་ལོགས་ལ་གཙོ་བོ་དེ་ཚོ་དྲུག་ག་ལ་རྒྱག་དགོས། དེ་ཚོ་དྲུག་ག་ལ། འགོ་ཚུགས་སའི་དབྱངས་རྒྱག་ས་ཅིག་ཡོད་རེད་བ། ད་དབྱངས་དེ་ཚོ་ག་རྒྱག་གི་མ་རེད། 23ག་ལ་དབྱངས་རྒྱག་གི་མ་རེད། འགོ་ཚུགས་ས། རྒྱག་ས་དེ་24གི་དེ་ཚོ་ག་ལ་རྒྱག་དགོས། དབྱངས་དེ་འགོ་ཚུགས་ས། ཨོ་ཁེ། དེ་བྱས་ཨ་ནི་ང་ཚོ་གི་སྒྲ་གཞན་པ་ལ་རྒྱག་མི་དགོས་ལ། ད་སྒྲ་སྐྱོ་བོ། སྒྲ་དཔེ་སྐད་ཆུང་ཆུང་ཨ་ནི་ཡོད་ས་ལ་རྒྱག་འོ་མ་རེད་ལོ། འགོ་ཚུགས་ས། ད་དཔེར་ན་ལབ་ཟེར་ར། ཁ་སང་ང་ཚོ་སྦྱངས་རེད་བ། དཔེར་ན་ནི་སྒྲ་དང་པོ་རྒྱག་ནས། སྒྲ་གཉིས་པ་རྒྱག་ནས། སྒྲ་གསུམ་པ་རྒྱག་ནས། སྒྲ་བཞི་པ་རྒྱག་ནས། སྒྲ་མེད་པ། སྒྲ་གཞན་པ། དེ་ཚོ་ལྔ་ལ་ང་ཚོ་ཁ་སང་དཔེ་བཞག་ནས་འགྲོ་ཚར་བ་རེད་བ། ད་དེ་རིང་ང་ཚོ་གི་དེ་རིང་ང་ཚོ་ག་རེ་ལབ་ཡོད་ལབ་ཟེར་ན། ད་འོག་གི་སྡེ་ཚན་གསུམ་ངེས་པར་དུ་དོ་སྣང་བྱ་དགོས་ལ། ད་ང་ཚོ་ཕིན་ཡིན་སྦྱང་མཁན་ན་སྡེ་ཚན་གསུམ་བགོ་བཤའ་རྒྱག་ཡོད་རེད་བ། དེ་ཚོ་ངེས་པར་དུ་ཧ་གོ་དགོས་རེད་ལོ། ད་དང་པོ་དེ། དང་པོ། དམིགས་བསལ་གྱི་རྗེས་འཇུག་ཨུ་འཇུག་ཡུལ་གྱི་མིང་གཞིའི་ཡི་གེ་བཞི་བཤད་པ་ལོ། ད་ལྟ། ཅི། ཆི། ཤི། ཨི་ལབ་མཁན་ཅིག་ཡོད་རེད་བ། ཨི་ལབ་མཁན། དེ་ཚོ་གི་སྦྱོར་ལུགས། དེ་ཚོ་གི་མཐའ་ལ། ད་སྦྱོར་ལུགས་ལ་མཐའ་ལབ་དགོས་ར། དེ་ཚོ་གི་མཐའ་ལ་ཨུ་ཡོད་ན་ལ། ཨུ་ཡོད་ན་ལ། དེ་ཚོ་གི་སྦྱོར་ལུགས་ཨུ་ཡོད་ན། ཞྭ་མོ་ཡོད་པའི་གི་ཨུའི་གི་སྒྲ་གདངས་ངེས་པར་དུ་ལྡན་དགོས་ལོ། དེ་ཚོ་བཞི་དམིགས་བསལ་རེད། འགོ་ཚུགས་སེ། དེ་ཚོ་བཞི་གི་སྦྱོར་ལུགས་ལ་ཁོ་གི་བཟོ་ལྟ་སླེབས་པ་ཡིན་ན་ལོ། ཁོ་གི་བཟོ་ལྟ། ད་ང་ཚོ་ཨི་ཨུ་ཨུ་གི་བཟོ་ལྟ་སླེབས་པ་ཡིན་ན། ཡིན་ན་ཡང་ཨུ་གི་བཟོ་ལྟ་དེ་སྒྲ་དེ་ཡོད་མ་རེད། ཁོ་གི་སྒྲ་ཡོད་པ་ཡིན་ན་ཞྭ་མོ་ཡོད་པའི་གི་ཨུ་ལ་ལྡན་དགོས་རེད་ལ། དཔེར་ན། ཆི་ཨུ་ལ་ཆགས་ར། མ་གཞི་དེ་ཨུ་རེད་བ། ཡིན་ན་ཡང་འདི་འདྲའི་བྲིས་ཡོད་ན་ཨུ་ལྡན་མ་རེད་ལ། ཆི་ཨུ་ལ་འདི་ཞྭ་མོ་ཡོད་པའི་གི་ཨུ་ལ་ལྡན་རེད་ལ། ཁོ་གི་བཟོ་ལྟ་འགྲིག་གི་མ་རེད། འགོ་ཚུགས་ས། ཆོས་ཞེས་པའི་ཡིག་འབྲུ་ལ་ཆ་མཚོན་ན་རྗེས་འཇུག་ཨུ་ཡོད་ཀྱང་ཞྭ་མོ་ཡོད་པའི་ཨུའི་གི་སྒྲ་གདངས་ལྡན་པ་ལྟར་ན་འགྲོ་བའི་དོན་ཡིན་ལོ། ད་ང་ཚོ་ལྟ། ཅི་ཨུ་ཨི་ཨུ་རེད་བ། ཅི་ཨུ་བཅུག་ལ་ཡོད་མ་རེད། འགོ་ཚུགས་སེ། ཡོད་མ་རེད། ད་ཁོ་གི་སྒྲ་གདངས་ཅི་ཨུ་ཅུ། ཆི་ཨུ་ཆུ། ཤི་ཨུ་ཤུ། ཨི་ཨུ་ལ་ནི་ཆགས་རེད་བ། ཨུ། ད་ཁོ་ཚོ་བཞི་གི་སྦྱོར་ལུགས་ལ་ཁོ་གི་སྒྲ་ཡོད་མ་རེད་ལོ། ཁོ་གི་སྒྲ། འགོ་ཚུགས་ས། ཁོ་གི་སྒྲ་ཡོད་མ་རེད། ཡིན་ན་ཡང་ཀློག་དུས་སྐབས་སུ། བྲི་དུས་སྐབས་སུ་ཁོ་གི་བཟོ་ལྟ་དེ་འགྲིག་རེད། འགོ་ཚུགས་སེ། ད་ལྟ་ཡང་ཅི་ཅི་ད། དེ་ཚོ་བཞི་གི་སྦྱོར་ལུགས་ལ་བྲི་དུས་སྐབས་སུ་ཁོ་གི་བཟོ་ལྟ་འགྲིག་གི་རེད་ད། ཡིན་ན་ཡང་སྒྲ་ཡོད་ར། ང་ཚོ་སྒྲ་དེ་ཁོ་གི་སྒྲ་སྟོན་ཡ་མ་རེད། སྒྲ་དེ་ཞྭ་མོ་ཡོད་པའི་གི་སྒྲ་དེ་ཡོད་རེད། དེ་ཚོ་བཞི་གཅིག་པོ་དམིགས་བསལ་རེད། འགོ་ཚུགས་ས། གཞན་པ་ཚང་མ་ལ་ཁོ་རང་ལས་ན་ཁོ་རང་སྒྲ། ཁོ་རང་ལས་ན་ཁོ་རང་གི་སྒྲ་ལ་ཡོད་རེད། ཡིན་ན་དེ་ཅི་ཆི་ཤི་གི་དམིགས་བསལ་ཁྱད་པར་ཡོད་རེད། འགོ་ཚུགས་ས། དེ་ཚོ་བཞི། ད་དེ་འདྲ་ལས་ན། དཔེར་ན་འདི་ལ་ང་ཚོ་གི། དཔེར་ན། ཆི་ཨུ་ཆུ་ལ་ཀློག་རེད། ཆུ། ཆི་ཨུ་ཆུ་ལ་ནི་ཀློག་ཡ་མ་རེད་ད། འགོ་ཚུགས་སེ། ཆི་ཨུ་ཆུ་ལ་ནི་ཨུ་གི་སྒྲ་གདངས་སྟོན་དགོས་རེད། བཟོ་ལྟ་དེ་དེ་བཟོ་ལྟ་སྟོན་གི་རེད་ད། ཡིན་ན་ཡང་འདི་ལ་ཨུ་གི་སྒྲ་ཡོད་མ་རེད། འགོ་ཚུགས་སེ། འགོ་ཚུགས་སེ། ཨོ་ཁེ། དེ་བྱས་ད་ང་ཚོ་ག་རེ་ལབ་དགོས་ལབ་ཟེར་ན། ད་ང་ཚོ་གི་ད་ངེད་ཀྱི་ནམ་རྒྱུན་སྤྱི་བཏང་གི་ག་རེ་ལབ་དགོས་ལབ་ཟེར་ན། ཁོ་ཚོ་བཞི་གི་སྦྱོར་ལུགས་ལ་ཞྭ་མོ་ཡོད་མཁན་དེ་སླེབས་ཟེར་ན། ཞྭ་མོ་ཡོད་མཁན་དེ་སླེབས་ཟེར་ན། ཨ་ནི་ཁོ་གུས་ཞབས་བྱས་ནས་ཞྭ་མོ་ཕུད་བྱ་རེད་ལོ། ད་ཀློག་དུས་ག་ཞྭ་མོ་ཡོད་པའི་སྒྲ་ཀློག་ཡ་རེད། འགོ་ཚུགས་ས། ད་ཁྱོད་རང་ཚོ་འབྲི་དེབ་ལ་བལྟས་པ་ཡིན་ན་འདི་ལ་དེ་ཞྭ་མོ་ཡོད་མ་རེད། ཡིན་ན་ཡང་ངེད་ཀྱིས་དེ་ཆེ་ཡ་ཅིག་བྲིས་ཡོད་རེད། འགོ་ཚུགས་ས། ཡི་གེ་དེ་ནི་ཆེ་ཆུང་ཏོག་ཙམ་ཡོད་མཁན་ཅིག་བྲིས་ཡོད་རེད། འགོ་ཚུགས་ས། ཨོ་ཁེ། དེ་ངེས་པར་དུ་དབྱེ་བ་ཤེས་དགོས་རེད། ད་མགོ་མ་ཚོས་ན་ཁྱད་མ། རྗེས་ལ་ང་ཚོ་ཀློག་དུས་སྐབས་སུ་ཁྱོད་རང་ཚོ་མགོ་ཚོས་ཀྱི་རེད་བ། ནི་ངེད་ཀྱི་དམིགས་བསལ་གྱི་འདི་ཚོ་ག་ལ་སླེབས་ཟེར་ན་ཡང་བསྐྱར་འགྲེལ་བཤད་གཏིང་ཟབ་རེ་བྱེད་དགོས་རེད་བ། དེ་གཅིག་བྱས། ད་གཉིས་པ་དེ་ག་རེ་རེད་ལབ་ཟེར་ན། ད་དུང་བཤད་དགོས་པ་ཞིག་ལ་ཨི་གི་སྒྲ་གདངས་བཞག་ཚེ་སྟེང་གི་ཐིག་ལེ་དེ་མེད་པ་བཟོ་དགོས་ལབ། ད་ང་ཚོ་གི་མང་ཆེ་ཤོས་དེ་ཚོ་སྒང་ལ་དབྱངས་རྒྱག་གི་རེད་བ། དབྱངས་རྒྱག་དུས་སྐབས་སུ་འདི་སྒང་ལ་དེ་ཐིག་ཞིག་འདུག་བ། ཐིག་དེ་ཡི་གེ་དེ་མེད་པ་བཟོ་གི་རེད་ལ། བྲིས་ཀྱི་རེད། བྲིས་དུས་སྐབས་སུ་མེད་པ་བཟོ་གི་རེད། མ་གཞི་སྒྲ་གདངས་རང་འཇགས་རེད། ཨི་རང་འཇགས་རེད་བ། ད་དེ་ད་ཏིས་ལས་སླ་བོ་རེད། སྒང་དེ་ཚེག་དེ་མེད་པ་བཟོ་ཡ་རེད། ད་རྗེས་མ་ལ་བྲིས་དུས་སྐབས་སུ་རེད་བ། ད་གསུམ་པ་དེ་དབྱངས་རྒྱག་ས་དེ་ག་བ་རེད་ལབ་ཟེར་ན། དབྱངས་རྒྱག་ས་ནི་ད་ང་ཚོ་ཨ་ཨོ་ཨོ་ལབ་ནས་ཡོད་རེད། ད་འདི་རང་རང་སུ་ཨི་ཨུ་ལབ་ནས་བྲིས་ཡོད་རེད་བ། དེ་གི་སྟེང་དུ་བཞག་དགོས་ལབ། ད་ང་ཚོ་ཨ་ཨོ་ཨོ་ལབ་ཤེས་ཆོག་ར། ད་དེ་ནང་ལ་བོས་དེ་དང་པོ་བོས་དེ་བོས་ལབ་ར། ད་ང་ཚོ་སྦྱིན་བདག་ལབ་ར་ག་རེ་ལབ་ར། ང་ཚོ་གི་ནང་གི་ཨ་མ་འདྲ་བོ་དེ་སུ་རེད་ལབ་ཟེར་ན་ཨ་རེད་ཨ། གལ་སྲིད་ཨ་ཡོད་མཁན་ཅིག་སླེབས་སོང་ན་ཨ་སྟེང་ལ་རྒྱག་དགོས་རེད། གཞན་པ་སྟེང་ལ་རྒྱག་དགོས་མ་རེད། ཨ་ཡོད་ན་ཨ་བོས་རེད། མགོ་ཚོས་ས། ད་ཨ་མེད་པ་ཡིན་ན་ཨོ་དང་ཨོ་གཉིས་བང་རིམ་བྱས་ནས་རྒྱག་རེད། གོམ་རིམ་བཞིན་དུ་རྒྱག་དགོས་ལ། ད་ཨ་མེད་པ་ཡིན་ན་ཨོ་བོས་གཉིས་པ་རེད། ཨོ་མེད་པ་ཡིན་ན་ཨོ་བོས་གསུམ་པ་རེད། ད་གཅིག་མེད་ན་ཨ་ནི་གཅིག་ག་རྒྱག་རེད། གཅིག་མེད་ན་གཅིག་ག་རྒྱག་རེད། མགོ་ཚོས་ས། ཨ་ནི་སྒྲ་གཞན་པ་ལ་བཞག་མི་དགོས་ལ། ད་ཨི་དང་ཨུ་གཉིས་ལ་ཁྱད་ཆོས་ཨ། ཨི་དང་ཨུ། ཨི་དང་ཨུ་གཉིས་སུ་མཐའ་མ་སླེབས་པ་ཡིན་ན་མཐའ་མ་འདི་ལ་རྒྱག་དགོས་རེད་ལབ་དགོས་རེད། མཐའ་མ་འདི་ལ། ཨི་དང་ཨུ། ད་ང་ཚོ་འདི་ལ་ག་རེ། ང་ཚོ་འདི་ཚང་མ་སྔོན་དུ་ཀློག་ཡ་ལ་སྦྱངས་ཚར་བ། ག་རེ། 24ནང་ལོགས་རེད་བ། ད་24ནང་ལོགས་ལ། 24ནང་ལོགས་ལ་ད་ད། འདི་འདུག་ཨ། དེ། ད། དེ་རེད་བ། ཝེ། ཝེ་ལ་ཁྱེད་དེ་སླེབས་སོང་ན་ཁོ་གཉིས་བང་རིམ་བྱས་ནས་འགྲོ་དགོས་མ་རེད། སུ་མགྱོགས་ལོས་སླེབས་སོང་ན་དེ་སྒང་ལ་དབྱངས་བཞི་དེ་རྒྱག་དགོས་རེད། དེ་སྒང་ལ་རེད་བ། ཨ་ནི་ཨའོ་ཨོ་ཡིའུ་ལ་ཁྱེད་དེ་ག་རེ་རེད། སུ་རྗེས་འཇུག་སུ་མགྱོགས་ལོས་སླེབས་སོང་ན་མགྱོགས་ལོས་དེ་སྒང་རྒྱག་དགོས་རེད། ད་ཡིའུ་སྒང་ལ་དབྱངས་བཞི་དེ་རྒྱག་ཡ་རེད། མགོ་ཚོས་སེ། ད་དེ་གཉིས་གཅིག་པོ་དམིགས་བསལ་རེད། མི་ཤེས་གཞན་པ་འདི་ཚོ་དྲུག་དེ་བང་རིམ་བྱས་ནས་རྒྱག་དགོས་རེད། ད་དེ་ནི་མ། ཨ་ནི་ཁོ་རང་ཚོ་སུ་མགྱོགས་ལོས་སླེབས་སོང་ན་མགྱོགས་ལོས་རྒྱག་ཡ་རེད། མི་ཤེས་འདི་ཚོ་གསུམ་བང་རིམ་བྱས་ནས་སླེབས་དགོས་རེད། རྒྱག་ས་དེ་མགོ་ཚོས་ས། འོ་ཡ། ད་དེ་བྱས་ཨ་ནི་ང་ཚོ་ཡ་དེ་རྗེས་ལ་ཡང་མགོ་མ་ཚོས་ངེས་ན་འདི་ཚོ་ཞིབ་ཚགས་པོ་བྱས་ནས་ངས་ལབ་ཀྱི་ཡིན་རེད་བ། ད་གཙོ་བོ་དེ་ཚོ་གསུམ་དེ་ངེས་པར་དུ་ཤེས་དགོས་ཡ་རེད་བ། ཤེས་དགོས་ཡ་རེད། ཁྱོད་ཚོ་གིས་ཕར་སྦྱང་འདི་སྐབས་སུ་དེ་ཚོ་བཞི་དེ་ཁྱོད་ཚོ་གིས་ཞིབ་ཚགས་པོ་བྱས་ནས་བྲིས་བྲིས་བྱ་ཡ་རེད་བ། བོད་ཡིག་ཐོག་ནས། ད་ལྟ་ངེད་ཀྱིས་དཔེ་བཞག་པ་ཡིན་ན་ཁྱོད་ཚོ་ལ། ད་ལྟ་དེ། 拼音读法། 拼音 ལབ་ཟེར་ན་ཨལ་ཕ་བེཊ་རེད་བ། ཨལ་ཕ་བེཊ་ཀློག་སྟངས་རེད་བ། 读法 ལབ་ཟེར་ན་ཀློག་སྟངས། ད་ཨལ་ཕ་བེཊ་ཀློག་སྟངས་ལོར། ད་གསལ་བྱེད་དང་དབྱངས་ཡིག་སྦྱར་ནས་ཀློག་སྟངས་ལོར། 拼音 ལབ་ཟེར་ན་གསལ་བྱེད་ལ་གོ་རེད། དབྱངས་ཡིག་ལ་གོ་རེད། དེ་ཚོ་ཚང་མ་ལ་ 拼音 ལབ་དགོས་རེད་བ། 读法 ལབ་ཟེར་ན་ཀློག་སྟངས་ལོར། མགོ་ཚོས་ས། ད་ལྟ་ངས་སྒང་གི་གསུམ་དེ་ག་འདྲས་འགྲོ་གི་ཡོད་མེད་བེད་སྤྱོད་བཏང་གི། ད་སྒང་གི་གསུམ་ངེད་ཀྱིས་དོ་སྣང་བྱེད་དགོས་པ་གསུམ་ཡོད་ར། དེ་ཚོ་གསུམ་དེ་འདི་སྒོ་ནས་མ་ག་འདྲས་བེད་སྤྱོད་བཏང་གི་ཡོད་མེད་བེད་སྤྱོད་བཏང་གི། ད་དཔེར་ན་དང་པོ་དེ་ང་ཚོ 波 ལ་དཔེ་བཞག་པ་ཡིན་ན 波། ད་དེ་ན 波ཨ་པ་ཁ་ཐུག་རེད་ད། 波ཨ་པ་ཁ་ཐུག་རེད་ད། པ་དེ་འདི་གི་དབྱངས་དེ་ག་རེ་ལ་རྟགས་རྒྱག་འདུག་ལབ་ན་ཨ་ལ་རྟགས་རྒྱག་འདུག་ཁོ་ནང་ལོགས་ལ་ཨ་ཡོད་ན་ཨ་དེ་ཁོ་རང་ནང་གི་ཨ་མ་འདྲ་བོ་གཙོ་བོ་འདྲ་བོ་ཅིག་རེད། བྱས་ཙང་ཨ་སྒང་ལ་ཞྭ་མོ་དེ་གཡོག་དགོས་རེད། མགོ་ཚོས་ས། 波ཨ་པ། ད་ལྟ་波ཨེ། དེ་ལ་ཨེ་རེད་བ། ཨེ་སྔོན་དུ་ཀློག་དགོས་རེད་བ། ཨེ། 波ཨེ་ག་རེ། 北 ན་རོ་རེད་བ། 波ཨེ་北། ད་དེ་ན་ཨོ་དང་ཨི་གཉིས་ཆ་འདུག་ཨ། ད་ཨོ་དང་ཨི་གཉིས་ཆ་ཡོད་ན་ཁོ་རང་གཉིས་བོས་ག་རེ་རེད་ལབ་ཟེར་ན་བོས་ག་རེ་རེད། ཨ་ཨོ་ཨོ་ཨི་ཨུ་ཨི། ཨ་མེད་ན་ཨོ་རེད། ཨོ་མེད་ན་ཨོ་རེད། ཨོ་མེད་ན་ཨི་རེད་ལབ་ས། ཨི་དང་ཨུ་གཉིས་སྦྱོར་ལ་རྒྱག་ལབ་ས། ཨ་ནི་ཨོ་རེད་བ་བོས། བྱས་ཙང་ཁོ་ཨོ་སྒང་ལ་རྒྱག་波ཨེ་北 དེ་ཨོ་སྒང་རྒྱག་ད། 波耶别། 波耶别 ཡར་འཐེན་དགོས་ར། 波伊安变། 波伊安变། མགོ་ཚོས་ས། དེ་ཨ་སྒང་རྒྱག་ར། དབྱངས་དེ་ཨ་རྒྱག་ར། ག་ཅི་ལབ་ན་ཨ་དང་ཨ་མ་རེད་བ། གཙོ་བོ་དེ་རེད་བ། གཙོ་བོ་སྒང་རྒྱག་ར། ཨ་ཡོད་ན་དོགས་པ་མེད་པའི་ཐོག་ནས་ཨ་སྒང་ལ་རྒྱག་ར། ད་མགོ་ཚོས་སེ། ད་ང་ཡང་བསྐྱར་ཅིག་ད། 波ཨ་པ། 波ཨེ་北། 波耶别། 波伊安变。རེད་བ། ད་གཉིས་པ་ད་ང་ཚོ་ཕོ། ཕོ་ཨ་བ། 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 ད་ཀློག་སྟངས་དེ་ཧ་གོ་ས། ང་ཚོ་ཁ་སང་དེ་སྔོན་ལ་དབྱངས་མ་བཞག་ནས་ཀློག་ཚར་བ། ད་དེ་དབྱངས་བཞག་ནས་དང་པོ་དེ་ཕོ་ཨ་བ། ཕོ་ཨ་བ། གསུམ་ཀློག་ར། དང་པོ་ཕོ་ཀློག་ཨ་ནི་ཨ་ཀློག་ཨ་ནི་ཡ་འཐེན། ཕོ་ཨ་བ། ཕོ་ཨ་བ། དེ་སྤྱིར་ད་ཕོ་འོ་ཕོ། ཕོ་འོ་ཕོ། ཕོ་འོ་ཕོ། ཕོ་ཨི་ཕི། ཕོ་ཨི་ཕི། ཕོ་ཨུ་ཕུ། ཕོ་ཨུ་ཕུ། ཨ་ནི་དེ་ཅི་ལ། མོ་ཨ་མ། མོ་ཨ་མ། མོ་འོ་མོ། མོ་འོ་མོ། མོ་ཨི་མི། མོ་ཨི་མི། མོ་ཨུ་མུ། མོ་ཨུ་མུ། ཧྥོ་ཨ་ཧྥ། ཧྥོ་ཨ་ཧྥ། ཧྥོ་ཨོ་ཧྥོ། ཧྥོ་ཨོ་ཧྥོ། ཧྥོ་ཨུ་ཧྥུ། ཧྥོ་ཨུ་ཧྥུ། དེ་ཚོ་པོ་ཕོ་མོ་ཕོ་གི་གཞི་ལ་དཔེ་བཞག་ནས་ངས་ཀློག་གོ་ད། ད་ངས་ཡང་བསྐྱར་ཅིག་ཀློག་གི་ད། པོ་ཨ་པ། པོ་ཨེ་པི། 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 པོ་ཨི་ཨན་པེན། པོ་ཨི་ཨན་པེན། དེ་ཅི་ལ། ཕོ་ཨ་ཕ། ཕོ་ཨ་ཕ། དེ་ཅི་ལ། ཕོ་ཨོ་ཕོ། ཕོ་ཨོ་ཕོ། ཕོ་ཨི་ཕི། ཕོ་ཨི་ཕི། ཕོ་ཨུ་ཕུ། ཕོ་ཨུ་ཕུ། མོ་ཨ་མ། མོ་ཨ་མ། མོ་ཨོ་མོ། མོ་ཨོ་མོ། མོ་ཨི་མི། མོ་ཨི་མི། མོ་ཨུ་མུ། མོ་ཨུ་མུ། ཧྥོ་ཨ་ཧྥ། ཧྥོ་ཨ་ཧྥ། ཧྥོ་ཨོ་ཧྥོ། ཧྥོ་ཨོ་ཧྥོ། ཧྥོ་ཨུ་ཧྥུ། ཧྥོ་ཨུ་ཧྥུ། ད་དེ་ཁ་སང་ང་ཚོ་ག་རེ་དུ་ཀློག་སྟངས་གཅིག་པ་རེད། དེ་སྔོན་ལ་ང་ཚོ་དེ་བཞག་ར་བ། ད་23། 24་ནི་ཡར་སྦྱར་ནས་ཀློག་ནི་དབྱངས་རྒྱག་དགོས་རེད་བ། དེ་ཚོ་ཚང་མ་ཡར་སྦྱར་ནས་ཀློག་དགོས་རེད་ད། འགོ་ཚུགས་སེ། ཀློག་སྟངས་དེ་ཁྱོད་ཚོ་ཧ་གོ་ས། དང་པོ། 23་གི་ཀློག་པོ། ཨ་ནི་24་གི་ཨ། ཨ་ནི་སྔོན་དུ་ཀློག་ར་པོ་ཨ། ཨ་ནི་དབྱངས་ག་རེ་རྒྱག་འདུག་པོ་ཨ། པ། དབྱངས་དང་པོ། ད་དེ་ད་དང་པོ་པོ་ཀློག་ར། པོ། ཨ་ནི་ཨི། ར་24་གི་ཨི། པོ་ཨི། ཨ་ནི་དབྱངས་ག་རེ་བཞག་པོ་ཨི་པི། པོ་ཨི་པི། དང་པོ་པོ་ཀློག་ར། ཨ་ནི་ཨི་ཀློག་ཨ་ནི་རྗེས་འཇུག་ག་རེ་བཞག་རྗེས་འཇུག་མ་རེད། དབྱངས་ག་རེ་བཞག་པོ་ཨི་པི་ར། ད་ད། པོ་དང་པོ་ཀློག་ར། པོ། ཨ་ནི་འདི་ལ་ཨི་ར། པོ་ཨི། ག་རེ། པོ་ཨི་པི། ཡ་རེད་ད་པི། པོ་ཨི་པི་ར། ད་དེ་ན་ལོགས་ཀ་ལོགས་ལ་པོ་ཨི་ཨན་ར། པོ་ཨི་ཨན་ལ་ཀློག་ཚར་ནི་སྔོན་ཀློག་ར། པོ་ཨི་ཨན་པེན་མ་དེ། པོ་ཨི་ཨན་པེན། ད་ ད་དེ་ལ་དང་པོ་ཕོ་ལབ་ར། ཨ་ནི་ཨ། ཕོ་ཨ་ལ་ཀློག་ས། ཕོ་ཨ་ཡར་འཐེན་དགོས་ར། བ། ཕོ་ཨ་བ། ད་དེ་རྗེས་ལ་དང་པོ་ཕོ་ལབ། ཨ་ནི་ཨོ་ལབ། ཕོ་ཨོ་ལ་ཀློག་ར། ཕོ་ཨོ་ཕོ། མ་རེད་ད། ཕོ་ཨོ་ཕོ། དེ་རྗེས་ལ་དང་པོ་ཕོ་ལབ། ཨ་ནི་ཨི་ལབ། ཕོ་ཨི་བི། ཡ་རེད་ད། ཕོ་ཨི་བི། དེ་རྗེས་ལ་ཕོ་ལབ། དེ་རྗེས་ལ་ཨུ་ལབ་ར། ཕོ་ཨུ་བུ། ཕོ་ཨུ་བུ། ར། དེ་རྗེས་ལ་མོ་ལབ། ཨ་ནི་ཨ་ལབ། མོ་ཨ། མོ་ཨ་མ། མོ་ཨོ། མོ་ཨོ་མོ། མོ་ཨི་མི། མོ་ཨུ། མོ་ཨུ་མུ་ར། ཕོ་ཨ། ཕོ་ཨ་ཕ། ཕོ་ཨོ། ཕོ་ཨོ་ཕོ། ཕོ། ཕོ་ཨུ། ཕོ་ཨུ་ཕུ། གོ་ཚོད་ས། ཨོ་ཁེ། ད་ང་ཚོ་གི་དེ་འདྲ་བྱས་ནས་ཀློག་ནས་འགྲོ་ན་ཨ་ནི་ཁྱོད་རང་ཚོ་གི་རྒྱ་ཡིག་དང་པོ་སྦྱང་ཡ་ལ་ཕིན་ཀློག་ཡ་ལ་ལས་སླ་པོ་ཆགས་འགྲོ་གི་རེད་བ། ཨ་ནི་ཁྱོད་རང་ཚོ་ད་དེ་སྦྱང་དུས་སྐབས་སུ་ལ་མགོ་མ་ཚོས་ས་དང་ཨ་འདྲ་ཡོད་པ་ཡིན་ན་ཡང་ང་ཚོ་ལ་འབྲེལ་བ་བྱས་ན་འགྲིག་གི་རེད་བ། ཨ་ནི་རྒན་ལགས་ཀློག་དེབ་དེ་ལ་དེ་སྐབས་སུ་ངས་མགོ་ཚོས་མ་སོང་། ཀློག་དེབ་དེ་ནང་ལ་འགྲེལ་བཤད་འདི་འདྲ་འདྲ་རྒྱག་འདུག་ག་རེ་རེད་ལབ་རེད་ཡ། གཙང་མ་མེད་རྒྱུ་ཡོད་པ་ཡིན་ན་ཨ་ནི་ང་ཚོ་ཡང་ངས་གཙང་མ་བཟོ་ཆོག་ར། ག་ཅི་ན་ན་ཀློག་དེབ་སྟོན་དུས་སྐབས་སུ་ང་ཚོ་སློབ་ཚན་བསླབ་པ་ནང་བཞིན་ཀློག་དེབ་ནང་ཞིབ་ཚགས་པོ་དེ་འདྲ་འབྲི་ཐུབ་ཀྱི་མི་འདུག་ར། བྱས་ཙང་ཨ་ནི་ཁྱོད་རང་ཚོ་ཡང་རྒན་ལགས་འདི་དོགས་པ་ག་འདྲ་རེད་འདི་ཤེས་མ་སོང་། སྐུ་མཁྱེན་ཡང་བསྐྱར་ཅིག་བསླབ་རོགས་བྱེད་ལབ་ཟེར་ན་ཡིན་ད་ཡིན། ཁྱོད་རང་ཚོ་འབྲེལ་བ་ཡོད་འབྲེལ་བ་བྱེད་ཀྱི་ཡོད་ན་ཨ་ནི་ངས་ང་རང་ངོས་ནས་ཨ་ནི་གང་ཐུབ་ཐུབ་བྱེད་ཀྱི་ཡིན་ར། ཨ་ནི་ང་ཚོ་ད་དེ་རིང་ནས་འགོ་བཙུགས་ནས་ངེད་ཀྱིས་ད་འདི་ཀློག་སྟངས་སྦྱང་དགོས་ད། ང་ཚོ་འདི་ཀློག་སྟངས་ར། ད་འདི་བཞི་དེ་འགྲོ་ཚར་ད། པོ། ཕོ། མོ། ཕོ་ལ་དབྱངས་བཞི་བཞི་བཞི་བྱས་ནས་ང་ཚོ་གི་དཔེ་འགྲོ་ཚར་བ། ད་སང་ཉིན་ནས་པོ་ཕོ་མོ་ཕོ་བྱས་ནས་ཏ་ཐ་ན་ལ་ལ་རེད། ད་ང་ཚོ་23་ཚང་མ་ལ་དཔེ་བཞག་ནས་ངས་ཀློག་སྟངས་ལབ་ཀྱི་ཡིན་ར། དེ་ཚར་སོང་ན་ནི་གཞི་ནས་ད་ང་ཚོ་གི་སློབ་ཚན་འགྲོ་ལབ་ར། ཁྱོད་རང་ཚོ་འདི་འགྲོ་ཅིག་འགྲོ་སྐོར་ད་འགོ་ཚུགས་ས། ད་འདི་ནང་ཀློག་དེབ་འདི་ནང་ལ་དེ་ཤོག་གྲངས་ག་ཚོད་རེད་ལབ་ཟེར་ན། དེ་རིང་སློབ་ཚན་ལ་ཡ་ད་ཤོག་གྲངས་བཞི་པ་ལྔ་པ་དྲུག་པ་འགྲོ་ཅིག་རེད་འདུག་ར། ཁྱོད་རང་ཚོ་ཀློག་དེབ་ལྟ་ནས་བཞི་པ་ལྔ་པ་དྲུག་པ་རེད་འདུག་ར། ལགས་སོ། ཨ་ནི་ཁྱོད་རང་ཚོ་དྲི་བ་ཡོད་ན་ཨ་ནི་ང་དྲིས་ན་འགྲིག་གི་ཡོད། ལགས་སོ། ཨ་ནི་ཚང་མ་ལ་གཟིགས་རྒྱ་གནང་གོ། ཐུགས་རྗེ་ཆེ།